རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་ཚོ་ཚང་མ་བདེ་པོ་འཚམས་པོ་ཡིན་པའི་རེ་བ་ཡོད། ང་ཚོ་ཡི་བདེ་པོ་འཚམས་པོ་ཡིན། ད་དེ་རིང་ང་དེ་ལ་ཡ་དམིགས་བསལ་བཅར་བྱས་དོན་ཚན་གསུམ་འདྲ་བོ་ཅིག་སྒང་ལ་ཁྱེད་རང་ཚོ་ལ་མར་ཅིག་ཞུ་ཡ་ཡོད་རེད་བ། དེ་དང་ཤོས་དེ་ག་རེ་ཟེར་ན། ད་ང་ཚོ་མགྱོགས་པ་རྗེས་མ་ཟླ་བ་ནང་ལ་རྒྱ་གར་ལ་འགྲོ་ཡ་ཡིན་རེད་བ། རྒྱ་གར་ལྷོ་ཕྱོགས་སེ་ར་ཕྱོགས་ལ་འགྲོ་ཡ་ཡིན་རེད་བ། ཨ་ནི་དེ་གཅིག་བྱས་ར། དང་ཤོས་དེ་བྱས། ཨ་ནི་གཉིས་པ་དེ་ད་ད་ལྟ་བར་དུ་ང་ལ་YouTube income ལབ་དགོས་ར། ཡོང་སྒོ་ག་ཚོད་རག་སོང་ལབ་ཆོག་ར། འོང་དེ་ཁྱེད་རང་ཚོ་ལ་ཡ་མར་གསལ་པོ་གསལ་རྐྱང་ཞུ་ཡ་བྱས་ར། འོང་དེ་ཡོང་སྒོ་དེ་ང་ག་རེ་བྱས་ཡིན་པས། དེ་བྱས་ར། གཉིས་པ་བྱས་སོང་། ཨ་ནི་གསུམ་པ་དེ་གལ་ཆེན་པོ་ད་ཞེ་དྲག་མ་རེད་ཤག་ཡིན་ནའི་ད་དེ་འགྲེལ་བཤད་རྒྱག་དགོས་པ་དཔེ་གལ་ཆེན་པོ་མཐོང་སོང་། དེ་ག་རེ་ཟེར་ན། ངེད་ཀྱི་བརྙན་ཐུང་ཅིག་བཟོས་བྱས་ང་ལ་ཁེ་ཕན་ག་ཚོད་ཅིག་ཡོད་རེད་ལབ་ཆོག་ར། འོང་དེ། ད་དཔེར་ན་བརྙན་ཐུང་དེ་ལ་ཡ་མི་1000 2000ལྟ་མཁན་ཡོད་རྒྱུ་ཅིག་ལ་ཡ་ང་ལ་ཁེ་བཟང་ག་ཚོད་ཅིག་ཡོད་རེད་ཟེར་ར། ངའི་བརྙན་ཐུང་དེ་ཚོ་ཁེ་བཟང་ཆེད་དུ་བཟོས་ན་ང་ལ་ཡ་ཁེ་ཕན་འདུག་ཨེ་ཟེར་བ། འོང་དེ་གཅིག་བྱས་ར། དེ་ཚོ་ཐོག་ལ་ཡ་ངས་ཁྱེད་རང་ཚོ་ལ་མར་ཞུ་ཆོག་པ་བྱས་ར། དང་ཤོས་དེ། ད་རྒྱ་གར་ལ་འགྲོ་ཡ་ཡིན་ལབ་ཡ་ཅིག་ར། འོང་དེ་ག་ཅི་ནས་འགྲོ་ཡ་ཡིན་ལབ་ཡ་དེ་རྗེས་ལ་ཞུ་ཆོག་པ་བྱས་ར། ཨ་ནི། ད་གཉིས་པ་དེ་ལ་ཡ་ད་ད་ལྟ་བར་དུ་YouTube income ག་ཚོད་འདུག་ལབ་ཡ་ཅིག་ར། འོང་དེ་ནང་ལ་ངས་ཚང་མ་མར་བལྟ་ཡིན་ར། ལྟ་དུས་ག་ལ་ཨ་ནི་ཚང་མ་རྩིས་རྒྱག་ནས་བཞག་ཆོག་ཆོག་ཁྱེད་རང་ཚོ་ལ་མར་བསྟན་ཆོག་པ་བྱས་ར། དང་ཤོས་དེ་ལ། འོ་ལགས་སོ། དེ་ལྟ་ན་དེ་ང་ཚོ་ལྟ་ཡ་འདུག་ཨ། ངའི་ཁ་པར་ནང་གཅིག་ལྟ་དགོས། གཞན་པ་ཕར་ཕྱོགས་དེ་ན་ཡག་པོ་ལྟ་ཐུབ་མ་སོང་། ད་དེ་ངའི་ཁ་ཆེ་ད་display འདྲ་བོ་དེ་རེད་བ། ད་ལྟ་ང་དེ་སྒོར་མོ་17དང་སེན་ཊི་96ལྷག་འདུག་ཨ། ལགས་སོ། དེ་ནས་ང་ཚོ་དེ་earning ལ་འགྲོ་བཞིན་ཡིན་པ། ཨ་ནི་view payment activity ལ་ཅིག་ད་དེ་ལ་གཅིག་མནན་དགོས། དེ་ནང་ལ་ང་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྤྱི་ཟླ་དང་པོའི་ནང་ལ་སྒོར་མོ་181། ལྔ་པའི་ནང་ལ་181། བཅུ་པའི་ནང་ལ་73དང་སེན་60རག་འདུག་ཨ། དེ་ཚོ་ཚང་མ་ཡར་བསྡོམས་བྱས་235རེད་ཤག་ར། ད་ལོ་དེ་འདྲས་ཅིག་རག་ཤག་ད་ད་ལོ་གང་ཚ་ག་ཅིག་ཨ་ནི་ད་དེ་སྔོན་ག་ཅིག་དེ་དེ་ལ་ལྟ་ཡ་མི་འདུག་ར། འོ་ལགས་སོ། ཨ་ནི་ད་ལོ་ང་ལ་ཡ་ག་ཚོད་རག་ཡོད་མེད་ལབ་ཡ་ཅིག་ར། འོང་དེ་རེད། 235རག་འདུག་ཨ། ད་ང་སྤྱིར་བཏང་ནས་YouTube ནང་ལ་ཡོང་སྒོ་རག་ཡ་དེ་2022ལོ་འགོའི་31ལོ་མཇུག་དུ་བ་ཅིག་ལ་འགོ་བཙུགས་པ་རེད་ར། སྤྱིར་བཏང་ང་གསལ་པོ་ནང་ལ་ཁ་པར་ནང་ལ་གསལ་པོ་གསལ་རྐྱང་ཡོད་རེད་བ། དེ་ཚོ་ཚང་མ་མར་རྩིས་བརྒྱབ་པ་ཡིན། ད་ང་ད་ལྟ་དེ་ལ་ཞོར་ཞོར་འདྲ་བོ་ཅིག་ལྟ་ན་དེ་འདྲ་ཅིག་ཡིན་བསམ་གྱི་འདུག་ར། ང་རྩིས་བརྒྱབ་ནས་བཞག་ཡོད། ད་750གི་གཡས་གཡོན་ཅིག་ང་ལ་རག་ཤག་ར། 750སྒང་ལ་མི་འདུག་མང་ཤོས་དེ་བྱས་ན་750རེད་ཤག་ངས་གཙོ་བོ་ད་ལྟ་ད་ལོ་ཁ་ཅིག་སྟོན་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། སྤྱིར་བཏང་ང་དེ་ཚོ་སྟོན་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་གསལ་པོ་དེ་ང་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་ར། ཕྱི་གསལ་ནང་གསལ་དེ་བྱེད་ཡ་དགའ་བོ་ཡོད་ར། འོ་འདྲ་བསྟན་བཞག་པ་ཡིན་ན་ཁྱེད་རང་ཚོ་ཨ་མོ་ལ་ཡོང་སྒོ་ཨེ་ག་ཚོད་རག་འདུག་དངོས་གནས་རེད་ཤག་བསམ་ཡ་ཅིག་ཡོད་ར། མིན་པ་ཅིག་ཡང་ཁ་ཤས་ཡིད་ཆེས་བྱེད་མཁན་ཅིག་གིས་བྱེད་ཀྱི་རེད། ཡང་མ་བྱེད་མཁན་ཅིག་གིས་ཡང་མོ་རང་ད་ག་སེ་ལབ་བསྡད་འདུག་བསམ་མཁན་འདྲ་ཡོད་སྲིད་ཀྱི་རེད་བ། འོ་འདི་བྱས་ན་ད་ད་ལོ་ཁ་ཤས་འགོ་དེ་བྱས། འདི་དང་མཉམ་དུ་ན་ནིང་གཞེས་ནིང་ཟླ་བ་ག་ཚོད་ག་ཚོད་ལ་ཡ། ག་རེ་ག་རེ་རག་ཡོད་མེད་འདི་ངའི་ཁ་པར་ནང་ཚང་མ་འདུག་ར། ཚང་མ་མར་རྩིས་རྒྱག་ཚར་བ་ཡིན། ད་ལྟ་ང་རྩིས་རྒྱག་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ང་མགྱོགས་པ་ཕ་གི་རྒྱ་གར་ལ་འགྲོ་ཡ་ཡོད་ར། དེ་དུས་སྐབས་སུ་ང་རང་དམིགས་ཡུལ་ཅིག་ཡོད་ར། འོང་དེ་བྱས། ཨ་ནི་ད་ད་ལྟ་ད་མུ་མཐུད་ནས་ལབ་བཞག་གོ་ར། ངེད་ཀྱི་ཡོང་སྒོ་རག་ཡོད་ཅོ་ར། སྒོར་མོ་750གཡས་གཡོན་ཅིག་འདུག་ལབ་ཡིན་པ། འོང་ནི་ང་ག་རེ་བྱས་ཡིན་པས་ཟེར་བ། འདི་སྔོན་མ་ནས་ངས་ད་བརྙན་ཐུང་སྔོན་མ་ཅིག་ནང་ཞུས་ཡོད་བསམ་ཟེར་བ། ངེད་ཀྱི་YouTube ཐོག་ལ་ཡོང་སྒོ་ཡོད་རྒྱུ་ཚང་མ་མི་ལ་རོགས་པ་བྱས་ཡིན་ད། འོང་དེ་བྱས། ད་ད་ལྟ་གི་དང་ཤོས་དེ་སྔོན་མ་ནས་ངས་ཞུས་ཚར་བ་ཡིན། དང་ཤོས་དེ་ང་ག་རེ་ལ་རོགས་པ་བྱས་ཡིན་ཟེར་ན། ད་ལྟ་ང་ཚོ་དགོན་པ་ཁག་ལ། ད་ལྟ་ང་ཚོ་ཕ་གི་སེ་ར་དང་ད་ཕ་གི་འགྲོ་ཡ་ཡིན་པ། དགོན་པ་ཁག་ལ་གྲྭ་ཕྲུག་དེ་འདྲའི་སློབ་སྦྱོང་བྱས་དེ་ངའི་ཕ་མ་མེད་འགྲོ། གུང་སེང་འགྲོ་ས་མེད་འགྲོ། གོན་ཡ་ལ་དེ་དཀའ་ངལ་གོ་རོ་དེ་ཚོ་གོན་ཡ་ལ་དཀའ་ངལ་ཡོད་དེ་ག་དེ་ཚོ་ལ་རོགས་པ་བྱེད་ཀྱི་ཡིན་ལབ་ཡོད་རེད་བ། འོང་དེ་ད་དེ་སྒོར་མོ་750དེ་ཁོང་ཚོ་ལ་ཡ་ངས་རོགས་པ་བྱས་ཡིན། དེ་ཁྱེད་རང་ཚོ་ལ་ཡ་མར་སྟོན་གི་སྟོན་གི་བྱེད་ཆོག་པ་བྱེད་རེད་བ། རྗེས་ལ། དེ་གཅིག་བྱས། ད་གཉིས་པ་ཆགས་སོང་། ད་གསུམ་པ་དེ་དངོས་གནས་བྱས་ན་གལ་ཆེན་པོ་ཟེར་མཁན་མ་རེད་ཤག་ཡིན་ན་ཡང་། ད་ལྟ་དུས་ཚོད་ལ་དེ་ལབ་དགོས་ཡ་དཔེ་གལ་ཆེན་པོ་ཅིག་རེད་ཤག་སྤྱི་ཚོགས་ནང་ལ་ར། ད་མི་གཅིག་གིས་རྟག་པར་གཅིག་ལབ་བསྡད་མཁན་ཅིག་ཡོད་ན། ད་དེ་གིས་རྟག་པར་རྟག་པར་རྟག་པར་ལབ་བསྡད་པ་ཡིན་ན་ཕར་ཕྱོགས་དེ་གིས་ད་ཡིན་ས་རེད་བསམ་ཡ་ཅིག་ཡོད། ལ་ལ་གཉིས་ཀྱིས་ད་གཅིག་ད་དཔེར་ན་ཆུ་ཐིགས་གཅིག་གིས་རྒྱ་མཚོ་བཙོག་པ་བཟོ་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ཨ། ཡིན་ན་ཆུ་ཐིགས་དེ་ག་ས་ག་ལ་འཛག་གི་བསྡད་པ་ཡིན་ན། ག་ས་ག་ལ་ཏུས་ཏུས་ཏུས་བྱེད་ཀྱི་བསྡད་པ་ཡིན་ན་རྒྱ་མཚོ་དེ་ཞོ་ཞོ་གཅིག་བཙོག་པ་ཆགས་འགྲོ་གི་ར། འོང་དེ་བྱས་ད་ང་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་ལ་ཡ་འདི་ལབ་དགོས་ཡ་དཔེ་གལ་ཆེན་པོ་མཐོང་ཟེར་བ། ད་ད་ལྟ་ངས་ཀྱི་ད་ལྟ་བརྙན་ཐུང་ངས་སྔོན་མ་ནས་ཁྱེད་རང་ཚོ་ལ་ཞུ་རྒྱུ་བྱུང་ར། ངས་ཀྱི་བརྙན་ཐུང་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་འདི་སོ་སོ་དྲན་རྟེན་ཆེད་དུ་ཡིན་ད་མང་པ་ར། དེ་ནས་འགོ་བཙུགས་བྱས། ད་དྲན་རྟེན་འདི་ག་རེ་ཟེར་ན། ད་ངས་སྔོན་མ་ནས་ཁྱེད་རང་ཚོ་ལ་ཞུས་ཡིན། མགོ་ནས་ཅིག་ཞུ་ཆོག་པ་བྱེད་ར། ང་རང་ཨ་མ་ལགས་ད་ཞིང་ལ་ཕེབས་ར། དེའི་སྐབས་སུ་ལ་ཡ། སྤྱིར་བཏང་ངའི་ཨ་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གའུ་རོ་རོ་ལ་ཚང་བསྡད་བསྡད་མཁན་ཅིག་རེད། བརྙན་ཐུང་དང་ཁ་པར་དང་པར་དང་ དཔེ་ཉུང་ཉུང་རེད། རྐང་ཁ་ཤས་ཅིག་ཡོད་འཇོག་འཇོག་རེད་བ། འོན་འདི་ང་རང་བདག་པོ་རྒྱག་མྱངས་འདི་ད། རྗེས་ལ་ངའི་ཁ་པར་དེ་འཕྲོ་བརླག་འགྲོ། ཨའི་ཁ་ལོཌ་སྒོ་ཕྱེ་མ་ཐུབ། ཨེ་འདྲ་བྱས་ཀྱི་ང་ཁ་པར་ནང་ལ་ལྟ་ཡ་ཅེས་མི་འཇོག་ཆགས། ད་ལབ་ན་ལབ་ཤེས་མི་འདུག་འགྲེལ་བཤད་དེ་རྒྱག་ཐུབ་མི་འདུག་ར། འཚོ་བ་དཔེ་དཀའ་ལས་ཁག་པོ་བྱུང་སོང་ད་ཚོ། ད་དེ་ག་འདྲ་སེ་ལབ་དགོས་ས་རེད་ད། སྣབས་སུ་ལབ་ན་འགྲིག་ས་རེད་ད། སྣབས་སུ། དེ་ང་རང་གི་ད་དེ་འདྲས་ཅིག་བྱུང་ཙང་ད་གལ་སྲིད། མ་འོངས་པ་ངའི་སྤུ་གུ་དེ་ཚོ་ལ་ཟེར་བ། དཀའ་ངལ་དེ་འདྲས་ཅིག་བྱུང་ན་གཅིག་བྱས་ན་ད་སྤུ་གུ་དེ་ཚོ་ལྟ་གི་ཡོད་སྲིད་ཀྱི་རེད། གཅིག་བྱས་ན་ལྟ་གི་མེད་སྲིད་ཀྱི་རེད། ཨ་ནི་ག་རེ་བྱེད་ཡ་རེད་ཟེར་བ། དུས་སང་སྤྱིར་བཏང་ནི་ད་ཁ་པར་དང་ཅིག་ཨའི་པེཌ་ཟེར་ཡ་དང་ཀམ་པུ་ཊར་ཟེར་ཡ་དང་ཀེམ་ར་ཟེར་ཡ་མང་པོ་ཡོད་རེད་བ། ཡིན་ན་ཡང་དེ་ཚོ་ལ་ཅིག་བྱུང་མ་སྲིད་པ་མ་རེད་བ། དེ་དང་མཉམ་དུ་ལོ་10 15 གཞུག་གུ་ལ་དེ་ཚོ་ནང་ལ་ཁ་པར་ཡོད་རྒྱུ་དེ་ཚོ་བསྡད་ཀྱི་རེད། པར་ཡོད་རྒྱུ་དེ་ཚོ་བསྡད་ཀྱི་རེད་བས། བསྡད་ཀྱི་མ་རེད་བ། འོ་འདི་བྱས་ན་ད་གལ་སྲིད་ཁྱེད་རང་ཕ་མ་དྲན། ཁྱེད་རང་ཅིག་ཕ་མ་ཅིག་ལྟ་འདོད་བྱུང་ན། ཡུ་ཊུབ་ལ་བསྔོག་དང་བསྔོག་ཡ་ཡོད་པ་ར། འོ་འདི་འདྲས་ཅིག་ང་རང་བསམ་ཚུལ་ཡིན། ཡིན་ནའི་ད་སོ་སོ་སྤུ་གུ་གི་མ་འོངས་པ་ག་ཚོད་ལྟ་གི་ཡོད་མེད་ད་དེ་འདྲས་ང་ཧ་གོ་མེད་དྲང་པོ་ཞིག་ཡིན་ན་ཡང་ད་མི་གཙོ་བོ་འདི་འདྲས་ཅིག་གི་བྱས་ན་ང་ཡུ་ཊུབ་འགོ་བཙུགས་ཡ་དེ་དེ་ནས་ང་བསམ་ཚུལ་དེ་སླེབས་སོང་ར། ད་རྗེས་རྗེས་ལ་ཡ་ད་ཁྱེད་རང་ད་ལྟ་དུས་སྐབས་སུ་ཡ་ང་ཚོ་ཀོ་རོ་ན་ལབ་ར། ཀོ་རོ་ན་ཀོ་བིད་ཁ་ཤས་དཀའ་ངལ་འཕྲད་བསྡད་པའི་སྐབས་སུ་རེད། ཨ་ནི་བོད་པ་མང་པོ་ཅིག་གིས་དེ་ལ་འདི་ནས་ཅིག་ཨོ་ཁྱེད་རང་ད་དུས་སང་འགྱུར་བ་དཔེ་མང་པོ་འགྲོ་གི་འདུག་དཀའ་ངལ་དཔེ་འདུག་ཁྱེད་རང་མ་ཅིག་མི་ལ་གོ་རྟོགས་ཅིག་སྤེལ་རོགས་བྱེད་ད་ལབ་ར། ད་དེ་ནས་ཅིག་ང་གོ་རྟོགས་སྤེལ་ཡ་འདྲ་བོ་ཅིག་འགོ་བཙུགས་ནས་ཡར་མར་བྱེད་ཅིག་ད་ངའི་གི་ད་ཚོགས་ཞུགས་བྱེད་མཁན་མང་རུ་འགྲོ་ར། སབ་སི་ཀ་རའི་བར་ལབ་ར། ཏིས་ཏིས་མང་རུ་འགྲོ་ཡ་འགོ་བཙུགས། ཨ་ནི་སྤྱིར་བཏང་ངའི་གི་བརྙན་ཐུང་བཟོས་དེ་ངའི་དེ་ཚོ་ལ་ལྟ་མཁན་ཨོ་ཙི་ཨོ་ཙི་བྱུང་གི་འདུག་དེ་འདྲའི་འདྲ་བོ་ཅིག་ད་ང་ད་ལྟ་དེ་ལ་སླེབས་སོང་བ། སྤྱིར་བཏང་ང་ད་ལྟ་བར་དུ་ཟེར་བ། ང་ཡུ་ཊུབ་པར་ཡིན་ལབ་ཀྱི་ཡོད་ཟེར་ན་ནམ་ཡང་ལབ་ཀྱི་མེད། ང་ཡུ་ཊུབ་པར་ཡིན་བསམ་གྱི་མི་འདུག་གང་ཡིན་ཟེར་ན་ངའི་གི་བརྙན་ཐུང་ལ་ཁྱེད་རང་ཚོ་ལྟ་ད་ར། ལྟ་མཁན་ཞེ་དྲག་ཡོད་མ་རེད། 1000 2000 1000 2000 འདྲ་བོ་རེད་དྲང་པོ་ཞིག་ཡིན་ནའི་ད་གལ་སྲིད་ངའི་ཁ་ཆེ་སོ་ཤལ་མི་ཌི་ཡ་ད་ལྟ་བརྙན་ཐུང་བརྒྱུད་བྱས་ཁྱབ་བསྒྲགས་ཅིག་བྱས་བྱས་ཕན་ཐོགས་ས་རེད་བསམ་ན་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད་ད་ལབ་ན་ཡིན་ད་ཡིན། ངས་ག་དུས་ན་བྱེད་ཡོད། ཁ་ཤས་བྱེད་རོགས་བྱེད་མ་ལབ་ནའི་ཨ་ཙི་ཕ་གི་ལ་བྱེད་དགོས་འདུག་ཨ་དེ་ཡག་པོ་འདུག་ཨ་ལབ་ཁྱབ་བསྒྲགས་བྱེད་ཡོད། ཡང་དེ་ལ་ཡང་ཁ་ཤས་ཅིག་གིས་ད་རེ་ཟུང་རེ་ད་གཅིག་གཉིས་ཅིག་གིས་གོ་རྟོགས་གོ་བ་ལོག་ཡོད་ཁྱེད་ཅན། ད་མོ་ཁྱབ་བསྒྲགས་བྱེད་ཀྱི་འདུག་མོ་རང་སྐད་གྲགས་ཆེད་དུ་རེད། མོ་རང་ཡུ་ཊུབ་པེ་ཤ་ཟ་ཡ་ཆེད་དུ་རེད། གཅིག་གཉིས་རེ་ད་ལབ་མཁན་དེ་ཡོད་རེད། ད་སྔས་མ་ནས་གོ་བསྡད་ཀྱི་འདུག་ཨ། ད་དེ་འགྲེལ་བཤད་རྒྱག་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་སྔས་མ་ནས་བཞག་ཤོག་བཞག་ཤོག་ལབ་ར། ཡིན་ནའི་ད་དེ་འདྲ་ཅིག་ལ་ཡང་ངས་གལ་སྲིད་ཟེར་བ། བརྙན་ཐུང་ཅིག་བཟོས་བྱས་སྒོར་མོ། ད་མི་ལྟ་མཁན་2000ཙམ་ཡོད་རྒྱུ་ཅིག་ལ་ཡང་ག་ཚོད་རག་གི་འདུག་ང་ད་གིན་མཐོང་སོང་། སྒོར་མོ་3དང་སེན་55མ་ཤོར་རེད་ད། གལ་སྲིད་ར་ང་ཡུ་ཊུབ་དེ་སོ་སོ་ཁེ་ཕན་དང་སོ་སོ་པེ་ཤ་ཟ་ཡ་ཆེད་དུ་ཡིན་ན་ཟེར་ར། ད་ང་རང་འདྲ་བོ་བྱས་ན་ཟེར་ར། ད་ལྟ་གི་ང་རང་གི་ལས་ཀ་བྱེད་ར་བ། འོ་འདི་ལ་ཡ་ཉི་མ་རེ་རེ་ལ་ཡ་མ་སི་ཊར་ཁི་ལ་སི་རེ་རེ་ཚོགས་ཡ་ཡོད་རེད། མ་སི་ཊར་ཁི་ལ་སི་ལབ་ན་ག་རེ་ཟེར་ན་སོ་སོ་ཕ་གི་ལ་སྦྱོང་བརྡར་བྱེད་ས་འགྲོ་ས་ཡོད་རེད། འོ་འདི་ལ་ཡ་ཕ་གི་ལ་ཨེ་ཊེན་ཌི་བྱེད་ང་ཡོད་ང་སླེབས་ཡོད་ལབ་ནས་བྱེད་འགྲོ་ན་ཆུ་ཚོད་ཕྱེད་ཀ་གཅིག་གི་རིང་སྒང་ལ་སྒོར་མོ་10 10རག་གོ་རེད། སྒོར་མོ་10 10། དེ་བོ་ནས་རག་གོ་རེད། ད་ང་ཕ་གི་འགྲོ་དུས་ན་འགྲིག་གོ་རེད། དངོས་གནས་བྱས་ན། པེ་ཤ་གསོག་ཡ་དེ་ཚོ་ལས་སླ་འདུག་ཨ་ནི་དཔེར་ན་ང་ལྷག་དཀར་སྐོར་བྲོ་འདྲ་བོ་བྱས་ན་གཟའ་ལྷག་པ་རྟག་པ་ལ་ཡ་ང་མ་སི་ཊར་ཁི་ལ་སི་མཚམས་བཞག་ལྷག་དཀར་སྐོར་བྲོ་ལ་འགྲོ་གི་ཡོད། ཨ་ནི་ཕ་གི་འགྲོ་བའི་སྐབས་སུ་ལ་ཡ་མཚམས་མཚམས་རྟག་པ་མ་རེད་ད་མཚམས་མཚམས། ཨ་ནི་ལྷག་དཀར་ནང་ལ་མི་མང་པོ་འདྲ་བོ་ཅིག་སླེབས་ཚགས་ཚུད་པོ་འདྲ་ཅིག་བྱུང་། མི་དེ་ཚོ་གིས་དེ་རིང་ཡག་པོ་འདུག་ཨ། མི་མང་པོ་སླེབས་འདུག་ཨ། བརྙན་ཐུང་རྒྱག་ན་འགྲིག་གི་འདུག་ཨ་ལབ་མཁན་རེ་རེ་གཉིས་རེ་བྱུང་ན་ང་བརྙན་ཐུང་རྒྱག་ཡ་འགོ་བཙུགས་ཀྱི་ཡོད། ད་ལྟ་བར་དུ་ཡིན་ན་ལྷག་དཀར་འདྲ་བོ་བྱས་ན་ད་ཚོགས་ཀྱི་ཡུན་རིང་པོ་འགྲོ་གི་རེད། ཁྱེད་ཚོ་ཡག་པོ་བལྟས་པ་ཡིན་ན་ངེད་ཀྱི་དེ་ནང་ལ་ལྷག་དཀར་གྱི་བརྙན་ཐུང་10ཙམ་ཡོད་རྒྱུ་རེད། མང་ཤོས་ད་ལོ་དེ་ག་ཙམ་ནང་ལོགས་ལ། ང་ནམ་རྒྱུན་བརྙན་ཐུང་རྒྱག་བྱས་ནས་འདི་འགྲོ་བསྡད་ཀྱི་མེད། ག་ཚོད་དུས་ཚོད་རག་གི་མི་འདུག་སོ་སོ་ཡི་འཁྲབ་ཡ་དགའ་བོ་ཡོད་རེད། ཡིན་ན་ཡང་ད་དེ་རིང་ཚགས་ཚུད་པོ་འདུག་མི་མང་པོ་སླེབས་འདུག་ཨ་བསམ་བསམ་འདྲ་བོ་ཅིག་བྱུང་ན་ཅིག་ཕར་ཕྱོགས་ལ་ཡ་ཁྱབ་བསྒྲགས་ལབ་དགོས་ར་པྲོ་མོཊ་བྱས་ཡིན་ན་འདྲ་ཅིག་ཡག་པོ་འདུག་ཨ། ཚགས་ཚུད་པོ་འདྲ་བོ་ཅིག་འོང་འདི་བྱས་ནས་བརྙན་ཐུང་བཟོས་ཡོད། ད་དུས་སང་ཨ་འདྲས་འདུག་ཨ་ཁ་ཤས། ལྷག་དཀར་ལ་དཀའ་ངལ་ཞེ་པོ་ཡོད་མཁན་ཨེ་འདྲས་འདུག་ཨ་ཁ་ཤས། ད་ག་འདྲ་ཧ་མེད་ར་དེ་འདྲས་ལ་ནི། ཡིན་ནའི་ད་ང་སྤྱིར་བཏང་དེ་ཚོ་ལ་ལན་རྒྱག་དགོས་ཡ་ཡོད་མ་རེད། ཡིན་ན་ཡང་ངས་ཁྱེད་རང་ཚོ་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཟེར་བ། ཁ་སང་ལྷག་དཀར་ཨོ་སི་འདྲའི་ལྷག་དཀར་མཐའ་མ་ང་ཚོ་ངས་ཁྱེད་རང་ཚོ་ལ་གཅིག་བསྟན་དགོས་ར། གཟིགས་གནང་ཨ། ལགས་སོ། ད་དེ་ལས་ང་ཚོ་བལྟས་པ་ཡིན་ན་ར་ཁ་སང་ང་ཚོ་བརྙན་ཐུང་མཐའ་མ་གསུམ་བཟོས་རྒྱུ་བྱེད་དོ། དེ་ལས་ང་བརྙན་ཐུང་རེ་རེ་ལ་ཡོང་སྒོ་ག་ཚད་ཙམ་འདུག་ལབ་རྒྱུ་ར་དེ་དེ་འདུག་ཨ། ལྷག་དཀར་བཟང་ལ་ཉེ་ཆར་མཐའ་མ་དེ་རེད། ད་དེ་ལ་ཡ་སྒོར་མོ་1དང་སེན་25རག་ཤག་ར། གང་དེ་འདྲ་བོ་བྱས་ན་དེ་ལ་བིའུ་ལབ་དགོས་ར། ལྟ་མཁན་ཕལ་ཆེར་4000་མེད་མེད་ཡོད་རེད། གཉིས་པ་དེ་ལ་2000་མེད་མེད་ཅིག་ཡོད་རེད། མཐའ་མ་དེ་ལ་1000་མེད་མེད་ཅིག་ཡོད་རེད། ད་1000་མེད་མེད་ཅིག་ལ་ང་ལ་གཅིག་དང་སེན་ཊི་25་རག་གོ་ར། འོང་འདི་གཅིག་གསལ་པོ་བྱས་དེ་ལ་ཞུ་ཆོག་པ་བྱས། འོ་དེ་རེད། ད་ངེད་ཀྱི་ལབ་དགོས་ཡ་གཙོ་བོ་འདྲ་བོ་ཅིག་དང་ཟེར་ར། དེ་ག་རེ་ཟེར་ན། ད་ང་རང་ཁེ་བཟང་གཅིག་གི་ཆེད་དུ་ལ་ཡ་ཟེར་ར། བརྙན་ཐུང་རྒྱག་དགོས་རེད། བརྙན་ཐུང་བཟོ་ཡ་ལ་ནང་ལ་ཡ་ཡོང་ཆུ་ཚོད་གཅིག་འགོར་གི་འདུག་ཨ་ནི་སྒོར་མོ་གཅིག་དང་སེན་25་དོན་དག་ལ་ཡ་ང་ཆུ་ཚོད་དེ་འདྲའི་མང་པོ་དཀའ་ལས་རྒྱག་བསྡད་པ་ལས་ཟེར་ར། མ་སི་ཊར་ཀི་ལ་སི་གཅིག་འཛུལ་བཞག་པ་ཡིན་ན་ང་སྒོར་མོ་10་ཡོད་རེད། དེ་འདྲ་ད་ག་ཚོད་ང་འགྲེལ་བཤད་ཅིག་རྒྱག་གི་ཡོད་ད་ར་བ། སྤྱིར་བཏང་ང་དེ་འདྲའི་བཟོ་ཡ་ལ་དཀའ་ངལ་ཞིག་གང་མི་འདུག་བཟོ་ཡ་དགའ་བོ་ཡོད། ང་རང་གཞས་འཁྲབ་ཡ་དགའ་བོ་ཡོད། ཡིན་ན་ཡང་མི་ཁ་ཤས་ད་མི་ཁ་ཤས་མ་རེད། རེ་ཟུང་གཅིག་གཉིས་ཅིག་གི་ག་ཚོད་དེ་འདྲའི་བསམ་གྱི་ཡོད་ན། ཨ་ནི་མཐོང་སོང་ཨ། འགྲེལ་བཤད་རྒྱག་དགོས་ཡ་དཔེ་གལ་ཆེན་པོ་མཐོང་སོང་། དེ་ཚོ་དེ། འོ་འདི་གཅིག་བྱས་ར། ཨ་ནི་ད་མཐའ་མ་དེ་ལ་ཡ་ར་ངས་ག་རེ་ལབ་ཡིན་ཟེར་ན། ད་ང་ཚོ་མགྱོགས་པ་རྒྱ་གར་ལ་འགྲོ་ཡ་ཡིན་ར། ཨ་ནི་རྒྱ་གར་ལ་འགྲོ་བའི་སྐབས་སུ་ཡང་ལོ་ཁ་ཤས་ཤིག་གུ་ལྟ་ཡ་ཡོད་ར། ང་ཚོ་བརྙན་ཐུང་གང་མང་མང་ལེན་ཡ་ཡིན། དུས་ཚོད་བྱུང་གི་ར། ཡང་ང་ཚོ་ལྷོད་ལྷོད་འདྲ་བོ་ཅིག་ཆགས་འགྲོ་གི་ར། གཞན་པ་ང་ཚོ་དུས་ཚོད་དངོས་གནས་ཁོ་ར་རག་གི་མི་འདུག་ང་གཉིས་འདྲ་བོ་བྱས་ན་ཟེར་ར། ད་གལ་སྲིད་པེ་ཤ་ཟ་ཡག་གི་དམིགས་ཡུལ་རང་བྱས་ནས་ཡུ་ཊུབ་ཅིག་བཟོ་གི་ཡོད་ན་ཟེར་ར། ཉི་མ་རྟག་པར་བཟོས་བསྡད་ན་བཟོ་ཡ་འདུག་གཅིག་མིན་ན་གཅིག་གི་ཡོད་པ་རེད། ཡིན་ནའི་དུས་ཚོད་རག་གི་མི་འདུག་ཅིག་དེ་འདྲའི་དྲན་པ་ཡང་བརྗེད་འགྲོ་གི་འདུག་ད་དཔེར་ན་ང་གཉིས་འདྲ་བོ་བྱས་ན། མི་མང་པོ་ཅིག་གིས་ཁྱེད་རང་གཉིས་པི་རེང་ཀི་བཟོས་ད་གཅིག་གཅིག་ལ། ཨ་ནི་གཟའ་ཉི་མ་གཅིག་ལ་ཁྱེད་རང་ཚོ་ནང་མི་གང་ཟག་ཚ་ཚ་ཧུ་ཧུ་ཞིག་ག་འདྲས་བསྡད་ཀྱི་ཡོད་མེད་དེ་གཅིག་བཟོས་ད། ཨ་ནི་ག་རེ་ད་འདོད་ད། Q&A བཟོས་ད། ཨ་ནི་སྔོན་མ་སྒྲུང་ཞིག་བརྗོད་དེ་ལ་ལེའུ་དང་པོ་གཉིས་པ་གསུམ་པ་ལ་དེ་བཟོས་ད། དེ་འདྲ་ལབ་མཁན་མང་པོ་ཡོང་གི་འདུག་ཡིན་ན་ཡང་ད་ང་གཉིས་དངོས་གནས་ཁོ་ར་དེ་འདྲའི་དུས་ཚོད་རག་གི་མི་འདུག་དེ་བྱས་ན་དགོངས་དག་ཐུགས་བདེན། ཡིན་ན་ད་རེས་ང་ཚོ་ཡང་རྒྱ་གར་ལ་འགྲོ་དུས་གང་མང་མང་བཟོ་ཡ་ཡིན། དུས་ཚོད་རག་པ་དང་བཟོ་ཡ་ཡིན། ཁྱེད་རང་ཚོ་སྤྲོ་པོ་ཡོང་པའི་རེ་བ་ཡོད། མ་འོངས་པ་ང་ཚོ་ཡང་ལོ་ཁ་ཤས་གཞུག་གུ་ལ་ཡ་དེ་ཚོ་འགོ་ནས་ལྟ་ཡ་ར་སྐྱིད་པོ་དཔེ་འདུག་ཚང་མ་ལ་ཐུགས་རྗེ་གནང་། ད་རེས་ཀྱི་བརྙན་ཐུང་གཙོ་བོ་གོ་རྟོགས་སྤེལ་ཡ་ཆེད་དུ་ཡིན་ད་ཟེར་ར། ལོག་མ་འདོད་པ་དང་མ་དགའ་བ་དེ་འདྲ་མེད། ཡིན་ན་ཡང་ཁྱེད་རང་ཚོ་ཁ་ཤས་ཅིག་གོ་ལོག་ཐེབས་བསྡད་མཁན་ཅིག་ཡོད་ར། འོང་དེ་ཚོ་ཆེད་དུ་ཡིན་ད། ལགས་སོ། ཐུགས་རྗེ་གནང་། Accessory. Accessory, you never think about the scarves, but it's really important. She came for the autumn, so she came for winter. So bring her winter. Okay. So first one, completely agree. So, no, completely. I said it, but accessory scarf. Second one. Hi, hello, good morning. This is Ladon from Newport. Thank you for having me here. Target for the current moment in Newport is to display the new arrival pieces immediately in the shop, especially underneath some of our best sellers to promote them, because these are the articles that were not yet being there on the shop floor. So we try to promote them underneath some of the best seller. For example, the sweater shirt that we got in petrol color, we try to put them under the Hawk 16 in dark gray, and it goes very good. We sold a few of them already. And then we try to put some of the knitwears on t-shirts on 31G. It goes very well, and we also sold three of the t-shirt 31G, and also we try to adjust them some way in the visual merchandise that we are having right now. It's quite difficult to adjust them because the colors are different for the moment, but we try to anyways adjust them somewhere on the table displays or some on the walls. Anyway, it goes well, and winning combination is winning. So thank you so much. Thank you. ད་ལྟ་ང་དེ་ལ་ཚོགས་འདུ་ཚོགས་དུས་ཡ། ཚོགས་འདུ་ཚོགས་ལ་ན་ཅིག་མ་སི་ཊར་ཀི་ལ་སི་བྱེད་དུས་ཡ། ལམ་སང་འོག་ནས་ང་ཚོ་རྔོན་པ་ཅིག་བྱེད་ག་སླེབས་སོང་། ངས་ཁྱེད་ཚོ་ད་རྔོན་པ་བསྟན་བཞག་འོ་བསམ་སྟེ་དེ་ནང་བླུགས་ནས་སླེབས་སོང་། དེ་ག་རེ་ཟེར་ན། དེ་སྐོ། དེ་ད་རང་། དེ་བི་ཡོར་འབོར་ཧི་ལ་ན་ཁྱེད་ཚོ་དྲན་པ་གསོས་ཏེ། སྔོན་མ་ང་ལས་ཀ་བྱེད་ས་ཅིག་ཡ། སྔོན་མ་ལོ་12་ལས་ཀ་བྱས་ཡིན་པ། དེ་ག་ཞིག་ཀམ་པ་ནི་དེ་ནས་ང་དེ་བྱས་ཡིན་པ། ག་རེ། ཧང་གོ་གཉིས་ཐམ་པ་ལྔ་ཡིན་པ། གཅིག་ཀུན་དགའ་ལ། གཅིག་ང་ཚོ་རྒྱ་གར་འགྲོ་གི་ར། ང་རང་ནམ་རྒྱུན་རྒན་ལགས་བཀའ་དྲིན་ཆེན་པོ་བྱས་ཡོད་ར། དེ་གི་ནང་མི་ལ་ང་ཡིན་པ། འདི་བྱས་ར། ཨ་ནི་གཞན་པ་དེ་དེ། ངས་བསྟན་དགོས་ཨ། ག་རེ་ང་ཡིན་མིན། དེ་ང་རང་རྒན་ལགས་ཆེད་དུ་ཡིན། རྒན་ལགས་ཊི་སི་ཝི་ཁ་ཅིག་ཊི་སི་ཝི་300་ཁ་ཅིག་རྒན་ལགས། དེ་རྒན་ལགས་ཆེད་དུ་ཡིན། རྒན་ལགས་ཀ་ལར་དཀར་པོ་མིན་ན་གཞན་པ་ཚང་མ་དགའ་བོ་ཡོད་རེད། རྒན་ལགས་མོ་རང་ཆེད་དུ་ཡིན། ཨ་ནི་གཞན་པ་འདི་ཀུན་དགའ་ལགས། དེ། ཁུང་ཀ་ལ་ལྔ་ཡིན་པ། དེ་ཚོ་རྒྱུ་ཆ་དཔེ་ཡག་པོ་ཡོད་རེད། དེ་འབོར་ཁ་ཤས་ཉི་མ་ཅག་དེ་ཧང་གོ་དེ་ཚོ། དེ་ལ་ག་ཚད་ཡིན་ན་ད། ང་ཚང་མ་དེའི་ཆེ་ཆ་ག་ན་ར་སོ། གཞན་པ་ཡང་ཁུང་ཀ་ལ་འདི་དགོས་ལ་སང་དེ་པི་རིན་སེ་སི་ཁ་ཆེ། འདི་ལྔ་ཡིན་པ། ཨོ་ཁུང་ཀ་ད་ད། ཁུང་ཀ་ད་ད། ཁུང་ཀ་ད་ད། དེ་འདྲ་རེད་ཤག་ད་ད། དེ་འདྲ་རེད་ཤག་ད། འདི་ཁུང་ཀ་དགའ་བོ་ཡོད་ར། དེ་ཚོ་ཡིན་ན་ལྗིད་ཁོག་ཚ་བོ་འདུག་ད་ཡང་། ལྗིད་ཁོག་དེ་ཚ་བོ་འདུག་དེ། འོ་འདི་གཉིས་གཉིས་ལྔ་ཡིན་པ། ཧང་གོ་གསུམ་ལྔ་ཡིན་པ་སླེབས་འདུག་ཤག་ད་ལྟ།